ཚོ་ད་ལྟ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་གི་ལས་རིམ་ནང་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགན་དང་དབང་ཚད། དེ་བཞིན་མི་མང་ཚོས་དེར་ངོས་འཛིན་ཞུ་རྒྱུ་གལ་ཆེ་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ད་རིང་གི་གྲོས་གླེང་དེའི་ནང་ལ་ཡང་མཉམ་ཞུགས་གནང་མཁན་དུ་བཞུགས་སྒར་རྡ་རམ་ས་ལ་ནས་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་གདན་འདྲེན་ཞུས་ཡོད། རྒྱ་རི་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ད་རིང་དེ་ལས་རིམ་ནང་མཉམ་ཞུགས་གནང་ཡ་ལ་ཞལ་བཞེས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ད་རྒྱ་རི་སྒྲོལ་མ་ལགས། ད་ལྟ་གོང་ལ་ཡ་ང་ཚོའི་དྲ་སྣང་བོད་ཀྱི་གསར་འགྱུར་དེ་ཚོའི་ནང་ལོགས་ལ་ད་བཀའ་མོལ་གནང་མཁན་གྱིས་ད་ད་རིང་ང་ཚོའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་འདེམས་ཀྱི་སྐབས་སུ་མི་མང་ཚོས་ད་སྤྱི་འཐུས་འོས་འདེམས་ཀྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་མེད་པའི་བསམ་ཚུལ་དེ་འདྲའི་གསུང་མཁན་ད་ལྟ་ང་ཚོའི་གོང་ལ་ཡ་གཟིགས་སོང་། བྱས་ཙང་ད་ལྟའི་གནས་སྟངས་དེ་ལ་ཡ་སྤྱི་འཐུས་ལྷན་ཁང་གི་ད་འོས་བསྡུ་སོགས་ཀྱི་ཐོག་ལ་མི་མང་ནས་དོ་སྣང་དེ་ཙམ་གྱིས་ད་བཀའ་བློན་ཁྲི་པའི་འོས་བསྡུ་དང་བསྡུར་བ་ཡིན་ན་ཆེན་པོ་མེད་པ་དེ་གཅིག་བྱས་ན། མི་མང་ཚོའི་ནང་ལ་སྤྱི་འཐུས་ལྷན་ཚོགས་འདི་གལ་ཆེ་ལོས་ག་ཚོད་ཅིག་ཡིན་མིན་གྱི་དོ་སྣང་དེ་ཤུགས་ཆེན་པོ་ཞེ་དྲག་ཡོང་གི་མེད་པའི་དང་ངོས་འཛིན་ཆེན་པོ་ཐུབ་ཀྱི་མེད་པའི་རྐྱེན་ཡིན་སྲིད་ཀྱི་རེད། བྱས་ཙང་ད་རིང་ང་ཚོ་ལས་རིམ་འདི་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་ཀྱི་གལ་ཆེའི་རང་བཞིན་སྐོར་དེ་མི་མང་ནང་ལ་ཡ་གསལ་བཤད་ཡག་པོ་ཞིག་བྱུང་ན་བསམ་བྱུང་། བྱས་ཙང་དང་པོ་དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཞུ་ཡ་དེ་ད་རང་བཙན་ཡོངས་སུ་ལྡན་པའི་རྒྱལ་ཁབ་ཆེན་པོ་ཞིག་གི་གྲོས་ཚོགས་ལྷན་ཚོགས་དང་འདྲ་མཚུངས་ཅིག་རེད། ག་འདྲས་རེད་ཅེས་དང་པོ་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གལ་ཆེའི་རང་བཞིན་འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས། སྤྱིར་བཏང་དང་པོ་ངས་ཁྱེད་ལ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དེ་གོང་དུ་དགོངས་འཆར་གནང་མཁན་ནང་ནས་བསམ་ཚུལ་གསུང་མཁན་ནང་ནས་ཅིག་ད་ལན་འོས་བསྡུ་ཆེན་མོ་འདི་འགྲོ་བཞིན་པའི་གི་འདིའི་ཐོག་ལ་ད་ཅིག་བཀའ་བློན་ཁྲི་པའི་གི་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་མི་མང་གི་ཐོག་ནས་དོ་སྣང་སྔར་ལས་ལྷག་ག་ཡོད་པ་དང་། སྤྱི་འཐུས་ཐོག་ལ་ཅིག་འོས་བསྡུ་དང་འབྲེལ་བའི་ཐོག་ནས་དོ་སྣང་དེ་ཆུང་ཙམ་ཡོད་པའི་གི་དགོངས་ཚུལ་དེ་འདྲ་གསུངས་གནང་སོང་། སྤྱིར་བཏང་ད་ལྟའི་ད་དེའི་ཡོང་སྟངས་འདྲ་བོ་དེ་རྒྱུ་མཚན་ག་འདྲ་འདྲ་བོ་ཞིག་ཡིན་འགྲོ་མེད་འགྲོ་བྱས་ཏེ་ཁོ་གནས་སྟངས་གཅིག་རེད། དེ་ཡིན་ན་ཡང་དེ་རིང་དེ་རྣམ་པ་ཚོ་གིས་གོ་སྒྲིག་གནང་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ད་ཅིག་དང་འབྲེལ་བ་ཡོད་པའི་གི་སྤྱི་འཐུས་ལྷན་ཚོགས་འགན་དབང་རེད། དེ་ནང་བཞིན་ཅིག་སྐུ་དབང་དང་གང་ཅིའི་ཐོག་ནས་ད་ཅིག་བགྲོ་གླེང་གོ་སྒྲིག་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། སྤྱིར་ང་ཚོ་འཛམ་བུ་གླིང་ལོངས། འཛམ་བུ་གླིང་ནང་ལ་ད་དེང་སང་ཅིག་ཚང་མས་ཀྱི་དམངས་གཙོ་འགྲོ་ལུགས། དམངས་གཙོ་རྒྱལ་ཁབ། ད་དམངས་གཙོ་ཡང་དག་པ་ཡོད་པ་ཡིན་ན་ཨ་ནི་གཞུང་འདི་ཚད་ལྡན་གྱི་གཞུང་ཅིག་ཡིན་པ་ཅིག་དང་མི་མང་གི་གཞུང་ཡིན་པ་ཅིག་དང་ཨ་ནི་དེ་ཡང་དྲང་བདེན་གྱི་གཞུང་ཅིག་ཆགས་ཡག་གི་ནུས་པ་ཡོད་པ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། ད་དམངས་གཙོ་དམངས་གཙོ་བཤད་པ་ཡིན་ནའི་གི་དམངས་གཙོ་ལབ་ཡོང་དུས་ལ་གཙོ་བོ་དེ་གཞུང་དེ་དམངས་ཀྱིས་ཟིན་ཐུབ་པ་ཅིག་དང་དམངས་ཀྱིས་ཐག་གཅོད་བྱེད་ཡག་གི་ནུས་པ་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ཡང་ཐག་གཅོད་གནང་སྟངས་དེ་ཡང་ཁྲིམས་ལུགས་ཀྱི་ཐོག་ནས་ཁྲིམས་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་ཨ་ནི་ཅིག་གཞུང་ཅིག་བྱུང་འཛིན་བྱེད་ཐུབ་ངེས་ཀྱི་གཞུང་དེ་ལ་ད་ང་ཚོས་དམངས་གཙོ་གི་གཞུང་ཟེར་ཡོང་དུས་ག་ལ་རང་བཞིན་གྱིས་ད་དམངས་གཙོ་གི་སྒྲོམ་གཞི་ནང་ལ་ཨ་ནི་གལ་ཆེ་ཤོས་འདྲ་བོ་དེ་ཁྲིམས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཁྲིམས་བཟོ་མཁན་དེ་རང་བཞིན་གྱིས་ད་དབང་ཆེ་ཆུང་སྐད་ཆ་མ་རེད། ད་ནུས་པ་ཆེན་པོ་ཡོད་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ལགས་སོ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ལོ་རྒྱུས་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་1959ལོ་ལ་ཡ་ད་བཙན་བྱོལ་དུ་ཆིབས་བསྒྱུར་གནང་མ་ཐག་པ་ལ་ཡ་ད་ཟླ་བ་12པའི་ནང་གནས་མཆོག་རྡོ་རྗེ་གདན་ལ་ཡ་ད་བོད་མི་ཚོས་བརྟན་བཞུགས་བསྟར་འབུལ་ཅིག་ཞུས་པའི་སྐབས་སུ་ཐོག་མ་ད་ག་རང་ལ་ཡ་ད་བོད་མི་མང་ཚོས་རང་གི་འཐུས་མི་དགོས་ཀྱི་ཡོད་པ་དེ་གལ་ཆེ་ཡིན་པ་བཀའ་སྩལ་རྗེས། ཆོས་བརྒྱུད་ཆེན་པོ་བཞི་ནས་ད་འཐུས་མི་སྤྱི་འཐུས་རེ་དང་ད་ག་ནང་བཞིན་ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་དགོས་པའི་བཀའ་ཕེབས་ནས། དེ་ནས་རྗེས་སྤྱི་འཐུས་དང་པོ་སྐབས་དང་པོ་དེ་དབུ་བརྙེས་པ་འདྲ། དེ་ནས་རྗེས་ཀྱི་ད་ལོ་རྒྱུས་མདོར་བསྡུས་རེ་ཅིག་རྒྱ་སྒྲོལ་མ་ལགས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡིན། ལགས། ད་དེ་སྤྱིར་བཏང་དེ་དང་ད་གིན་གོང་དུ་ཁྱེད་དྲི་བ་གནང་ཡ་དེ་ལས་འབྲེལ་བ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་ཅིག་ད་ལྟ་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་རེད། འགན་དབང་རེད། དེ་གས་དེ་གཟིགས་པ་ཡིན་ན། སྤྱིར་འཛམ་གླིང་གཞན་གྱི་དམངས་གཙོ་རྒྱལ་ཁབ་ནང་གི་གྲོས་ཚོགས་དང་ག་འདྲ་འདྲ་ཆགས་ཡོད་རེད་ཟེར་ནས་དེའི་མཉམ་དུ་མར་ཁྲིད་བྱས་ནས་བཀའ་མོལ་ཞུས་ནས་མ་འགྲིག་མི་འདུག་བསམ་གྱི་འདུག 1960གི་སྤྱི་ཟླ་ཚེས་2ཉིན་མོ་དེ་ལ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི། སྤྱི་འཐུས་གྲོས་ཚོགས་དང་པོ་གི་ད་འཐུས་མི་རྣམ་པ་གི་ལས་ཁུར་དམ་འབུལ་ཞུས་པ་ཅིག་བྱུང་བ་རེད། དེ་ཡང་ང་རང་ཚོ་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ། དེ་ཡང་༸སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དམངས་གཙོ་ཐོག་ལ་ཕེབས་ཡག་གི་ཐུགས་དགོངས་པ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བོད་ནས་ད་ཅིག་59ལོ་ལ་ཅིག་མིའི་ལུང་པ་ལ་ཨ་ནི་སྐྱབས་བཅོལ་བྱས་བྱས་ནས་ཨ་ནི་ཕེབས་མ་ཐག་ཨ་ནི་དགོངས་པ་དེ་འདྲ་ཅིག་བཞེས་ཐུབ་པ་དེ་ང་རང་ཚོ་ཚང་མའི་གཟི་བརྗིད་ཅིག་ཆགས་བསྡད་ཡོད་རེད་ལ། དེ་ཡིན་ཙང་ད་དེ་ནས་60ལོ་ནས་རྩིས་བྱས་བྱས་ནས་ད་ང་ཚོ་90བར་དུ་ལ་ད་ཅིག་ཡིན་པ་ཡིན་ན། དེ་ནང་ལ་ཡིན་ནའི་ཡང་ཅིག་འགན་འཁྱེར་སྟངས་དང་དེ་ཚོ་ནང་ལ་འགྱུར་བ་མང་པོ་ཅིག་འདུག་དཔེར་ན་ཐོག་མ་དང་པོ་ཕེབས་པའི་སྐབས་དེ་ལ་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ལ་ནི་ཟུར་ལ་ཅིག་གྲོས་ཚོགས་ཚོགས་ཡ་གི་ལམ་ལུགས་འདྲ་བོ་ཅིག་དེའི་སྐབས་དེ་ལ་མི་འདུག་མང་ཆེ་སྤྱི་འཐུས་གྲོས་ཚོགས་འཐུས་མི་རྣམ་པ་ཚོ་དང་སྤྱི་འཐུས་རྣམ་པ་ཚོ་ལྷན་ཁང་དེ་འདྲ་ནང་ལ་ཕར་མཉམ་ཞུགས་གནང་བྱས་ནས་ཨ་ནི་ཐུགས་འགན་མཉམ་དུ་བཞེས་ཡ་འགན་མཉམ་འཁུར་བྱས་བྱས་ནས་ད་གཞུང་གི་ལས་འགན་གྱི་ནང་ལ་གཞུང་ནང་ལ་ད་མི་མང་གི་སྐུ་ཚབ་ཡིན་ནའི་ཕ་གིར་ཕེབས་བྱས་ནས་ཨ་ནི་མཉམ་རུབ་གནང་ཡ་གི་ངོ་བོ་འདྲ་བོ་ཅིག་སྒང་ལ་རྒྱུན་རིང་པོ་ཅིག་ཕེབས་བསྡད་ཤག་དེ་ནས་བར་སྐབས་ཅིག་ནས་ཡང་དངུལ་རྩིས་དང་འདི་གའི་འདི་ཐོག་ལ་ཡིན་ནའི་ཡང་ཅིག་གྲོས་ཚོགས་ཀྱི་ངོ་བོ་འདྲ་བོ་ཞིག་བྱས་བྱས་ནས་སྤྱི་འཐུས་ཀྱི་འགན་འཁུར་བཞེས་པ་དེ་འདྲའི་བྱུང་གནང་ཤག་ད་འགྱུར་བ་ཆེ་ཤོས་དེ་ད་1990ལོ་ལ་བྱུང་བ་རེད། 90ལོ་ལ་བྱུང་བྱས་ནས་ཨ་ནི་91གི་ད་ནང་ལ། ད་ལྟ་འཛམ་བུ་གླིང་གཞན་ལ་ཡོད་པ་ནང་བཞིན་བྱས་བྱས་དམངས་གཙོ་རྒྱལ་ཁབ་གཞན་ན་ཡོད་པ་ནང་བཞིན་བྱས་བྱས་ནི་ཨ་ནི་གཞུང་གི་ཨ་ནི་མང་གཙོའི་ཀ་བ་གསུམ་བྱས་བྱས་ནི་ཀ་བ་གསུམ་དེ་ཡང་སོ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 ་གི་ལས་འགན་དང་ཨ་ནི་ཅིག་ངོ་བོ་དེ་ཏག་ཏག་ཡོད་པའི་ཐོག་ནས་ཨ་ནི་འཛིན་སྐྱོང་བྱས་བྱས་ནས་འཛིན་སྐྱོང་དེ་བཀའ་ཤག་བྱས་བྱས་ནས་ལོགས་ཀ་གཅིག་བྱས། ཁྲིམས་བཟོ་ལྷན་ཚོགས་ཟེར་མཁན་དེ་ཁྲིམས་བཟོ་མཁན་གྱི་ལྷན་ཚོགས་ཡིན་པ་དེ་ལོགས་ཀ་གཅིག་བྱས། དེ་ནང་བཞིན་ཨ་ནི་ཡང་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་བཟོ་འདྲ་ཅིག་ཡིན་པ་ཡིན་ནའི་ད་ཁྲིམས་དེ་གའི་དེ་ལ་སྲུང་སྐྱོབ་བྱེད་མཁན་གྱི་སྡེ་ཚན་བྱས་བྱས་ནས་ཨ་ནི་འཛམ་གླིང་སྤྱི་ལ་ཡོད་པ་ནང་བཞིན་གྱི་རྣམ་པ་ཅིག་སྒང་ལ་ཨ་ནི་ང་ཚོ་གྲོས་ཚོགས་དེ་ད་ལྟའི་སྐབས་ལ་ཕེབས་ཐུབ་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་སྤོབས་པ་ཆེན་པོ་ཐོག་ནས་ག་པར་ཡིན་ནའི་གསུང་ཆོག་ཡ་ཅིག་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་ལྟའི་གི་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་གཞུང་འདི་ག་འདྲས་བྱུང་ཡོད་ཟེར་ན། དམངས་གཙོ་ཚད་ལྡན་གྱི་གཞུང་ཅིག་དེ་ཡང་ད་ལྟ་ད་མི་མང་གི་འོས་འདེམས་བྱེད་སྟངས་དང་གྲངས་ཀ་དང་དེ་ཚོ་ཐོག་ལ་ནས་ད་ང་རང་ཚང་མས་མཁྱེན་གསལ་རེད། འགྱུར་བ་ཆེན་པོ་ཅིག་ཕྱིན་བསྡད་ཡོད་རེད། དེ་ཡིན་ཙང་ད་ལྟའི་སྐབས་དེ་ལ་ད་རྒྱལ་ཁབ་གཞན་གྱི་གྲོས་ཚོགས་ཀྱི་ཨ་ནི་དབང་དང་གྲོས་ཚོགས་གཞན་གྱི་ཕྱག་ལས་གནང་སྟངས་དང་མཐུན་པ་ཐོག་ང་ཚོ་གྲོས་ཚོགས་ཅིག་ཡོད་ཟེར་ནས་ཞུ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ནང་བཞིན་ད་སྤྱི་འཐུས་ཀྱི་གྲངས་ཚད་དང་ད་ག་ནང་བཞིན་པའི་ལས་དུས་ཀྱི་ཐོག་ལ་ད་སྤྱི་འཐུས་ལྷན་ཁང་ཐོག་མ་བཙུགས་པ་ནས་བཟུང་བྱས་འགྱུར་ལྡོག་ཐེངས་མ་ཁ་ཤས་ཤིག་ཕྱིན་ཤག་ད་ལྟའི་སྐབས་དེ་ལ་ཡང་དེ་སྤྱི་འཐུས་ལྷན་ཁང་གི་འཐུས་མི་ཚོའི་གི་ཁ་གྲངས་དང་ད་ག་ནང་བཞིན་ལས་དུས་དེ་ག་འདྲ་ཆགས་བསྡད་ཡོད་རེད། ལགས། ད་ལྟ་ད་ཡོད་ད་ལྟ་ད་ང་རང་ཚོ་འགྲོ་བཞིན་པའི་གི་ད་ལྟ་ཡོད་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པ་ནང་ལ་ཡིན་པ་ཡིན་ན། ང་ཚོ་ད་ལྟ་ཆོལ་ཁ་གསུམ་ནས་ཨ་ནི་སྤྱི་འཐུས་10་10བྱས། དེའི་ནང་ལ་ཨ་ནི་བཅའ་ཁྲིམས་དགོངས་དོན་འོས་བསྡུ་སྒྲིག་གཞི་དགོངས་དོན་ཨ་ནི་ཉུང་མཐའ་ལ་བུད་མེད་གཉིས་ངེས་པར་དགོས་ཀྱི་ཡོད་པ་ཅིག་ཡོད་རེད། དེ་ཡིན་ཙང་ཆོལ་ཁ་གསུམ་ནས་བཅུ་རེ་བཅུ་རེ་བྱས་བྱས་ནས་30དེ་ད་ག་ཆགས་བསྡད་འདུག་དེ་ནང་བཞིན་ཨ་ནི་ད་ལྟ་གཡུང་དྲུང་བོན་གཙོས་པའི་གི་ཆོས་བརྒྱུད་ཁག་བཞི་བྱས་བྱས་ནས་ཨ་ནི་ལྔ་ནང་ནས་ཨ་ནི་སྤྱི་འཐུས་འོས་འདེམས་བྱས་བཞག་པའི་གཉིས་གཉིས་ཕེབས་ཀྱི་ཡོད་རེད། ཕེབས་བྱས་ནས་ཨ་ནི་10དེ་ཆགས་ཡོང་ད་ལ་40བྱས། དེ་ནས་ང་ཚོ་ད་ལྟ་ཨ་རི་དང་ཁེ་ན་ཌ་ནས་སྤྱི་འཐུས་འོས་འདེམས་བྱས་པ་གཅིག་ཕེབས་བསྡད་ཡོད་རེད། དེ་ནང་བཞིན་ཡུ་རོབ་ཁུལ་ནས་ཨ་ནི་ང་རང་ཚོ་མི་མང་གིས་འོས་འདེམས་བྱས་བཞག་པའི་གི་ས་ཁུལ་ད་ག་རང་ནས་ཨ་ནི་གྲོས་ཚོགས་འཐུས་མི་གཉིས་བྱས་བྱས་ནས་ད་ལྟའི་སྐབས་དེ་ལ་ང་ཚོ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་བཞག་པའི་གི་སྤྱི་འཐུས་དེ་43ཆགས་ཀྱི་ཡོད། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད་ལ། སྐབས་11བཅའ་ཁྲིམས་གཏན་འབེབས་བྱས་པའི་སྐབས་ཡིན་ནའི་རེད། སྐབས་11གི་སྐབས་ལ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ངོས་ནས། དེ་ནས་གཅིག་ནས་དགོངས་དག་ སྐབས་11་དང་12་13་ནང་ལ་ད་ང་ཚོ་བསྐྱར་བཅོས་མ་ཟིན་པའི་བར་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་རྒྱལ་ཁབ་དབུ་ཁྲིད་ཡིན་པའི་ངོས་ནས་ཨ་ནི་སྤྱི་འཐུས་གསུམ་ཐད་བསྐོ་གནང་གི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་མང་གཙོ་འགྲོ་ལུགས་རང་ཐོག་ལ་ཤར་རྒྱག་འགྲོ་བྱས་ནས་ཨ་ནི་ཅིག་ཐད་བསྐོ་བྱེད་མ་དགོས་པ་ཅིག་བྱས་ན་ཟེར་ནས། དགོངས་པ་དེ་འདྲའི་ཅིག་གྲོས་ཚོགས་ནང་ལ་ཕེབས་ཚར་བའི་གི་རྗེས་ལ་སླར་ཡང་གྲོས་ཚོགས་ནང་ལ་བཀའ་བསྡུར་རིམ་པ་མང་པོ་ཅིག་བྱུང་རྗེས་ནི་མཐའ་མའི་ད་ལྟའི་སྐབས་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ངོས་ནས་ནི་གྲོས་ཚོགས་ནང་ལ་སྤྱི་འཐུས་གཅིག་ནས་གསུམ་བར་བསྐོ་བཞག་གནང་ཡག་གི་ལམ་ཁ་དེ་ཡོད་ཀྱི་ཡོད། དེ་ཡིན་ནའི་ད་ལན་སྐབས་14་ནང་ལ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཐད་བསྐོ་གནང་མེད་ཙང་ད་ལྟའི་སྐབས་ལ་ཡིན་ན་43་ཆགས་བསྡད་ཡོད་རེད། ཡིན་ན་ཡང་གྲོས་ཚོགས་འདིའི་གི་ཐོག་ནས་བྱང་ཨ་རིའི་ཁུལ་གྱི་མི་མང་གིས་ད་རྒྱུན་རིང་པོ་ཅིག་ཐོག་ནས་ལྷག་པར་དུ་ནི་འབྲེལ་ཡོད་སྤྱི་འཐུས་ཀྱི་ཐོག་ནས་ཡིན་ནའི་རེད། ནི་མི་འབོར་ཡིན་ནའི་ད་སྔོན་མ་དང་མ་འདྲ་བྱས་བྱས་ནི་བྱང་ཨ་རི་ལ་ང་ཚོ་བོད་ཀྱི་ཡུལ་མིའི་མི་འབོར་དེ་ནི་མང་རུ་ཞེ་པོ་ཕྱིན་ཡོད་ཙང་འདི་ལ་གྲངས་ཀ་ཡར་སྤར་དགོས་ཀྱི་འདུག་སྤྱི་འཐུས་ཡར་སྤར་གནང་དགོས་ཀྱི་འདུག་གསུངས་པ་ནང་བཞིན་བྱས་བྱས་ནི་གྲོས་ཚོགས་ཐོག་ནས་ནི་བཅའ་ཁྲིམས་བསྐྱར་བཅོས་གནང་བྱས་ནི་ད་ད་ལན་མ་འོངས་སྤྱི་འཐུས་སྐབས་15་ནང་ལ་ནི་བྱང་ཨ་རི་ནས་ད་ལྟ་ཡོད་པའི་གི་འཐུས་མི་གཅིག་སྒང་ལ་ནི་ཡང་བསྐྱར་གཅིག་སྤར་བྱས་ནི་གཉིས་ཕེབས་ཡོང་གི་རེད་ལ། ལགས་སོ། ད་ག་ནང་བཞིན་འདེམས་བྱ་འདེམས་བྱེད་ཀྱི་སྒྲིག་གཞི་དེ་ཚོ་ད་སུས་གཏན་འབེབས་གནང་གི་ཡོད་ན། འདི་བཙན་བྱོལ་བོད་གཞུང་གི་སྡེ་ཚན་ག་རེའི་ཐོག་ནས་གཏན་འབེབས་གནང་གི་ཡོད་ན། ཡང་མིན་གྲོས་ཚོགས་རང་ནང་ཁུལ་ལ་ཡ་ད་དགོངས་འཆར་བསྡུས་གནང་བྱས་གཏན་འབེབས་གནང་གི་ཡོད་ན། འདི་ག་འདྲ་ཅིག་མེད་ཅིག་ངོ་སྤྲོད་གནང་། ལགས། ཐོག་མ་ད་ལྟ་ང་རང་ཚོ་ལ་ད་ལྟ་ཡོད་བཞག་པའི་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་བཟོ་འདྲ་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཐོག་ནས་སྤྱི་འཐུས་སྐབས་11་པ་ལ་འཆར་ཟིན་གནང་རྗེས་ནས་གྲོས་ཚོགས་རང་གིས་གཏན་འབེབས་གནང་བཞག་པ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ལྟ་སྤྱི་འཐུས་ཀྱི་གདམ་བྱ་འདེམས་ཐོན་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་ཆོས་དང་འདི་གའི་འདི་ཚང་མ་ཁྲིམས་དང་སྒྲིག་གཞི། བཅའ་ཁྲིམས་དང་འབྲེལ་བ་ཆགས་ཡོད་ཙང་གྲོས་ཚོགས་རང་ནས་གཏན་འབེབས་གནང་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་འདི་ཟེར་དུས་ཙམ་པ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་འོས་བསྡུའི་སྐབས་སུ་ཡིན་ན་འདྲ། ད་མང་པོ་ཅིག་གིས་སྒྲིག་གཞི་དང་དེ་ཚོའི་ཐོག་ལ་ཡང་སྐྱོན་བརྗོད་གནང་མཁན་མང་པོ་ཅིག་ཡོང་གི་འདུག་ད་དེ་ཚོ་བསྒྱུར་བཅོས་གནང་དགོས་ཀྱི་ཡོད་པ་ཡིན་ན། ད་དབང་ཚད་ཡོངས་རྫོགས་སྤྱི་འཐུས་ལྷན་ཁང་ལ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། ད་ག་རང་ལ་གལ་སྲིད་ད་ད་ལྟ་ད་ཡོད་ཀྱི་བཅའ་ཁྲིམས་ཡིན་ནའི་རེད། སྒྲིག་གཞི་ནང་གི་གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་བསྐྱར་བཅོས་དགོས་ཀྱི་ཡོད་ན་སྤྱི་འཐུས་ལྷན་ཚོགས་རང་གིས་གནང་ཡ་རེད། དེ་མ་ཟད་གཞུང་གི་སྲིད་བྱུས་ཐོག་ལ་ཡིན་ནའི་རེད། གལ་སྲིད་བསྐྱར་བཅོས་གནང་དགོས་ཀྱི་ཡོད་ནའི་རེད། གསར་པ་གཏན་འབེབས་གནང་དགོས་ཀྱི་ཡོད་ནའི་གྲོས་ཚོགས་ཐོག་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་ཚོའི་གསན་མཁན་མང་པོ་ཅིག་གིས་ད་བཙན་བྱོལ་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་ཟེར་དུས་ཙམ་པ་ད་གལ་ཆེན་པོ་མང་པོ་ངོས་འཛིན་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་བོད་ནང་ལོགས་ལ་བཞུགས་མཁན་བོད་མི་ཚོས་ད་ཕ་གིར་ལ་ཡ་གནས་སྟངས་བྱས་པ་ཡིན་ན། ད་རྒྱ་ནག་གཞུང་གི་རྒྱལ་ཡོངས་མི་དམངས་འཐུས་མི་ཟེར་ཡ་དེ་ད་འདི་དང་འབྲེལ་བ་བྱེད་སྲིད་ཀྱི་རེད་བསམ་གྱི་འདུག་བསམ་བློ་བཏང་དུས། ད་ཡིན་ནའི་འདི་གཉིས་གཉིས་ལ་ཁྱད་པར་ག་རེ་གཟིགས་གནང་གི་ཡོད་ན། འདི་གཉིས་གཉིས་ལ་ཁྱད་པར་ཆེན་པོ་རེད་བསམ་གྱི་འདུག་ལ། དང་པོ་དེ་ལ། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁྱེར་ས་ཐད་ཀར་དེ་སུ་ཆགས་རེད་ཟེར་ན་བོད་མི་མང་ཆགས་བསྡད་ཡོད་རེད། ད་བོད་ནང་ལ་ད་ལྟའི་གི་ད་རྒྱ་ནག་སྤྱི་ཡོངས་ཀྱི་སྒྲོམ་གཞི་ཁོ་རང་ནང་ལ་ཡིན་ནའི་རེད། འགན་འཁྱེར་དགོས་ས་དེ་ག་པར་ཆགས་ཟེར་ན་ཏང་ཆགས་ཡོད་རེད་མ་གཏོགས་མི་མང་ཆགས་ཡོད་མ་རེད། ད་ག་རང་གི་ཨ་ནི་ཁྱད་པར་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཉིས་དེ་ནས་ང་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་ནང་ལ་བགྲོ་གླེང་ཡིན་ནའི་མི་མཚམས་མཚམས་ལ་མི་མང་ཐོག་ནས་ང་ཚོ་བཀའ་བཀྱོན་ཕེབས་ཀྱི་ཡོད་རེད། བགྲོ་གླེང་ནང་ལ་ད་ཅིག་སོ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 ་གི་དགོངས་ཚུལ་དང་ཚོར་བ་བཏོན་པའི་སྐབས་དེ་ལ་བསམ་ཚུལ་དེ་འདྲའི་ཡོང་གི་འདུག་ལ། ཡིན་ན་ཡང་ང་ཚོ་གྲོས་ཚོགས་དེ་དངོས་གནས་དྲང་གནས་ཀྱི་མང་གཙོ་འགྲོ་ལུགས་དང་མཐུན་པ་གི་གྲོས་ཚོགས་ཅིག་དེའི་ནང་ལ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། སོ་སོའི་དགོངས་འཆར་ག་རེ་ཡོད་པ་ཡིན་ནའི་རང་དབང་ལྡན་པ་བྱས་ནས་ཕུལ་ཐུབ་ཀྱི་ཡོད་རེད་ལ། དེ་མ་ཟད་བཅའ་ཁྲིམས་ཁོ་རང་ནང་ལ་ཡིན་ནའི་གསལ་པོ་ཞེ་པོ་བྱས་བྱས་ནས་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་ཡོད་པའི་གི་གནད་དོན་འོ་དེ་འགྲིག་འདུག་དང་མི་འདུག་ལབ་ཡ། ལྷག་པར་དུ་ཨ་ནི་བྱེ་བྲག་པ་གྲོས་ཚོགས་འཐུས་མི་གཅིག་གིས་གྲོས་ཚོགས་ནང་ལ་བཀའ་མོལ་གནང་རྒྱུ་གནད་དོན་གཅིག་ བསམ་ཚུལ་བཤད་པ་དེ་ཁྲིམས་ཁང་ནང་ལ་སྐྱེལ་ཆོག་གི་མེད་ཟེར་སྟངས་ལ་ང་ཚོའི་གི་ད་ལྟ་དེ་ལ་ཡོད་རྒྱུ་གི་སྒྲོམ་གཞི་འདི་ནང་ལ་གྲོས་ཚོགས་འཐུས་མི་དེ་ལ་དམངས་གཙོ་གི་རང་དབང་གཏམ་བརྗོད་ཀྱི་རང་དབང་འདི་ཡང་སྲུང་སྐྱོབ་ཆ་ཚང་ཡོད་པའི་གི་ཨ་ནི་དམངས་གཙོ་ཡུལ་ལུགས་མཚོན་པའི་གི་ཨ་ནི་གྲོས་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་གཉིས་གཉིས་ཀྱི་བར་ལ་ད་ཁྱད་པར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་གི་ཡོད། ལགས་སོ། ངས་དྲན་ཡག་བྱས་པ་ཡིན་ན། བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་བོད་ཀྱི་དམངས་གཙོ་ཚོགས་པའི་འགོ་ཁྲིད་རྣམ་པའི་གྲོས་གླེང་ཅིག་སྐབས་སུ་ཡ་རྒྱ་རི་སྒྲོལ་མ་ལགས་ཀྱིས་ད་ང་ཚོའི་སྤྱི་ཚོགས་དེའི་ནང་ལ་ཡ་དམངས་གཙོའི་སྒྲོམ་གཞི་དེའི་ནང་དམངས་གཙོའི་ཐོབ་ཐང་ཡོད་པ་དེ་ནི་རྒྱལ་ཁབ་རང་དབང་དང་ལྡན་པ་གཞན་དང་མི་འདྲ་བའི་ལྷག་པའི་གི་ཐོབ་ཐང་ཅིག་ཡོད་པའི་སྐོར་ལ་ཡ་འགྲེལ་བཤད་ཞིག་གནང་ཤག་འདིའི་སྐོར་ལ་ཡ་གོ་དོན་ག་རེ་གོ་དགོས་ཀྱི་ན་རྒྱ་རི་སྒྲོལ་མ་ལགས། ད་ག་གེ་དེ་ག་ཡིན་འགྲོ། ད་ཡིན་ནའི་ངས་འདི་བསམ་གྱི་ཡོད། སྤྱིར་བཏང་ང་ཚོ་ད་ལྟ་འཛམ་བུ་གླིང་དམངས་གཙོ་རྒྱལ་ཁབ་གཞན་དག་ལ་བལྟས་པ་ཡིན་ནའི་ལྷག་པར་དུ་ད་ང་ཚོ་བོད་མི་མང་པོ་ཅིག་ཡོད་ས་དེ་རྒྱ་གར་ལུང་པ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ད་ལྟ་དམངས་གཙོ་འགྲོ་ལུགས་ལ་གཟིགས་པ་ཡིན་ནའི། ཆབ་སྲིད་ཚོགས་པ་ཡོད་སའི་གི་ཨ་ནི་དམངས་གཙོའི་གི་རྒྱལ་ཁབ་ཁག་ནང་ལ། ད་རྒྱ་གར་གཙོས་པའི་གི་རྒྱལ་ཁབ་ཁག་ནང་ལ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། གྲོས་ཚོགས་ནང་ལ་འཐུས་མི་སུ་ཕེབས་དང་མ་ཕེབས་དེ་དང་པོ་འོས་མི་ཆགས་དང་མ་ཆགས་ཟེར་ནས་ཐག་གཅོད་དགོས་ཀྱི་ཡོད་རེད། འོས་མི་ཆགས་ཡ་རང་ལ་ཐག་གཅོད་གནང་མཁན་དེ་ཆབ་སྲིད་ཚོགས་པ་སོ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 འི་ཐོག་ནས་ཨ་ནི་འོས་མི་སུ་བཏང་དགོས་ཀྱི་འདུག་མི་འདུག་གཏན་འབེབས་བྱེད་ཡ་དེ་ཆབ་སྲིད་ཚོགས་པས་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་ནང་ལ་ཡིན་པ་ཡིན་ན་ད་ལྟ་བཙན་བྱོལ་གྱི་དམངས་གཙོ་ནང་ལ་ཡིན་པ་ཡིན་ན་ད་ལྟ་སྲིད་དོན་ཚོགས་པ་མེད་པའི་གི་དམངས་གཙོ་སྒྲིག་འཛུགས་ཅིག་སྒང་ལ་སྒྲོམ་གཞི་ཅིག་སྒང་ལ་ང་ཚོ་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྔོན་འགྲོ་ལབ་ཡོང་དུས་ལ་སྔོན་འགྲོ་དེ་ནང་ལ་མི་མང་རང་གི་ཐད་ཀར་སྐུ་དབང་བེད་སྤྱོད་བཏང་བྱས་ནས། འོ་ད་སྤྱི་འཐུས་ཀྱི་འོས་མི་སུ་བཏང་དགོས་འདུག་མ་འདུག་ཡན་ཆད་ཀྱི་མི་མང་རང་གིས་ཐག་གཅོད་གནང་ཐུབ་ཡ་དེ་ད་གཞན་ལ་མེད་རྒྱུ། གཞན་རྒྱལ་ཁབ་མང་པོ་ཅིག་ལ་མེད་རྒྱུ་གི་ད་ང་ཚོའི་གི་དམངས་གཙོ་ནང་ལ་ཡག་པོ་ཞེ་པོ་ཅིག་དེ་ད་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་དེ་ཆགས་བསྡད་ཡོད་རེད་ཅེས་ནས་ཞུ་ཡ་གཅིག་དང་། གཉིས་བལྟས་ནས། དམངས་གཙོ་རྒྱལ་ཁབ་མང་པོ་ཅིག་ནང་ལ་ལྷག་པར་དུ་ད་ལྟའི་ང་ཚོའི་གི་སྒྲོམ་གཞི་འདྲ་བོ་ཅིག་ཡིན་པ་ཡིན་ན་ད། དམངས་གཙོ་ནང་ལ་དམངས་གཙོ་མ་འདྲ་ད་ཅིག་ཐ་སྙད་མིང་བེད་སྤྱོད་བཏང་ཡ་ལ་ད་ཅིག་གི་སྲིད་འཛིན་གྱིས་ཟིན་པའི་གི་དམངས་གཙོ་རིང་ལུགས་དང་དེ་ནས་ཡང་གྲོས་ཚོགས་རིང་ལུགས་ཀྱི་དམངས་གཙོ་ཟེར་བྱས་ནས་ད་མིང་བཏགས་ཡ་མང་པོ་ཅིག་བཏགས་བསྡད་ཡོད། ད་དེའི་ནང་ལ་ད་ང་ཚོ་ག་པར་རེད་དོ་བྱས་ནས་ཅིག་ཕྱིན་པ་ཡིན་ན། ད་ཡིན་གཅིག་མིན་གཅིག་ང་ཚོ་གཅིག་ནང་ལ་ཚུད་ཐུབ་པ་དགོས་རེད་བསམ་པ་ཅིག་གང་ཡང་དྲན་གྱི་མེད། ང་རང་ཚོ་ལ་འཚམས་པ་ང་རང་ཚོ་ལ་འོས་པ་གི་སྒྲོམ་གཞི་ཅིག་ང་ཚོ་ལ་ཡོད་རེད། ཡིན་ནའི་ཐག་ཉེ་ཤོས་དེ་ང་ཚོ་ད་གྲོས་ཚོགས་ཀྱི་ཨ་ནི་དམངས་གཙོ་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་མང་པོ་ཅིག་གིས། ད་གྲོས་ཚོགས་དམངས་གཙོ་ནང་ལ་ཡིན་པ་ཡིན་ནའི་ཡང་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། གྲོས་ཚོགས་ཀྱིས་ཐག་གཅོད་ག་རེ་གནང་བ་ཡིན་ནའི་ཁྲིམས་གཏན་འབེབས་བྱས་ཡོད་ནའི་རེད། ལྷག་པར་དུ་ད་ད་ལྟ་འདྲ་བོ་བྱས་ན་ང་ཚོ་དངུལ་རྩིས་སྒང་ལ་ད་སྤྱི་ཟླ་3་པ་ནང་ལ་དངུལ་རྩིས་ཕེབས་ཀྱི་ཡོད་རེད། དངུལ་རྩིས་རང་གཞུང་གི་འགྲོ་སོང་ཡོངས་རྫོགས་ཨ་ནི་བཀའ་འཁྲོལ་གནང་ཡ་དེ་གྲོས་ཚོགས་ཆགས་བསྡད་ཡོད་རེད། ང་ཚོའི་གྲོས་ཚོགས་ནང་ལ་ཡིན་པ་ཡིན་ན་བཀའ་བློན་རྣམ་པ་གྲོས་ཚོགས་ནང་ལ་ཕེབས་ཀྱི་ཡོད་རེད། བཀའ་ཤག་བཀའ་བློན་ཕེབས་ཀྱི་ཡོད་རེད། བཀའ་བློན་ཁྲི་པ་གཙོས་པའི་གི་བཀའ་བློན་རྣམ་པ་ཚང་མ་ཕེབས་ཀྱི་ཡོད་རེད། བཀའ་མོལ་གནང་ཡ་གི་ཐོབ་ཐང་དེ་ཡོད་རེད། ཡིན་ན་ཡང་ཐག་གཅོད་གནང་པའི་སྐབས་དེ་ལ་ཕྱག་བརྐྱངས་བྱས་ནས་ཐག་གཅོད་གནང་ཡ་གི་དབང་ཆ་དེ་ཡོད་མ་རེད། ད་གྲངས་ཀ་ནང་ལ་སླེབས་ཀྱི་ཡོད་མ་རེད། དེ་ཡིན་དུས་ང་ལ་འཛིན་སྐྱོང་གི་ཨ་ནི་ཅིག་གི་མཐའ་མའི་ཐག་གཅོད་ནང་ལ་འཛིན་སྐྱོང་གི་ནུས་པ་དེ་ཆུང་ཆུང་བྱས་བྱས་ནས་ཆ་ཚང་དེ་གྲོས་ཚོགས་རང་ལ་དབང་ཆ་ཡོད་པའི་གི་ཨ་ནི་སྒྲོམ་གཞི་ཅིག་ཆགས་ཡོད་རེད། ད་དེ་འདྲའི་གི་ད་ཁ་ཤས་ཅིག་ཡོད་རེད། ད་ཁ་སང་ཉི་མ་དེ་ག་རེ་ག་རེ་འདྲ་ཞུས་ཡོད་ན་ཏན་ཏན་ར་ཞིག་དྲན་གྱི་མི་འདུག་དེ་ཡིན་ནའི་ད་སང་ལ་དེ་འདྲའི་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ད་ད་ལྟ་དཔེར་ན་དབང་ཚད་ཐོག་ནས་བྱས་པ་ཡིན་ན་དཔེར་ན་ད་སྤྱི་འཐུས་ལྷན་ཁང་གི་འཐུས་མི་གསུམ་ཆ་གཉིས་ཤིག་གི་མང་མོས་བྱུང་བ་ཡིན་ན་ཐ་ན་ད་བཀའ་བློན་ཅིག་ཡིན་ནའི་ལས་ཐོག་ནས་མར་ཕྱིར་འབུད་གནང་ཡག་གི་དབང་ཚད་དེ་ཆ་ཚང་སྤྱི་འཐུས་ལྷན་ཁང་ལ་ཡོད་པ་ཅིག་དེ་འདྲ་རེད་འདུག་བཀའ་བློན་ཁྲི་པ་ཡིན་ནའི། ལགས། བཀའ་བློན་ཁྲི་པ་ཚུད་པའི་ད་སུ་ཡིན་ནའི། བཀའ་བློན་ཁྲི་པ་ཡིན་ནའི། ལགས། ལགས་རེད། ད་ག་ནང་བཞིན་རྒན་སྒྲོལ་མ་ལགས་སྐབས་དེ་དུས་འདི་ཅིག་གསུངས་གནང་ཤག་ད་ག་རང་། ལགས། དཔེར་ན་ད་ང་ཚོའི་བཙན་བྱོལ་བོད་མི་ལ་ཡོད་པའི་དམངས་གཙོའི་ཐོབ་ཐང་དེ་ད་ག་ད་མ་ད་རྒྱལ་བ་རིན་པོ་ཆེ་རང་སྐུ་ངོ་མས་མར་གསོལ་རས་གནང་རྒྱུ་གི་དམངས་གཙོའི་གི་ཐོབ་ཐང་རེད་ཅེས་གསུངས་གནང་ཤག་ད་དེ་དུས་ད་ད་ལྟ་དཔེར་ན་ དེང་སང་བྱུང་བཞིན་པའི་ད་ཨ་རབ་རྒྱལ་ཁབ་ཁག་ནང་མི་མང་ཚོས་ད་སོ་སོའི་སྲོག་ལ་ཉེན་ཁ་ཡིན་ནའི་ལས་མ་འཛེམས་པར་ད་དམངས་གཙོའི་ཐོབ་ཐང་རྩོད་ཡག་སོགས་ད་དེ་ཚོ་བསྡུར་དུས་ཙམ་པ་ང་ཚོ་བཙན་བྱོལ་བོད་གཞུང་གི་དམངས་གཙོའི་གི་ལམ་སྲོལ་དེ་དང་ད་དེ་གལ་ཆེ་ལོས་དེ་ངོས་འཛིན་ཤུགས་ཆེན་པོ་ཅིག་བྱེད་དགོས་ཡོད་པ་ད་དཀའ་ལས་གལ་གྱིས་མ་བརྒྱབ་པ་མ་སོ་རེད། འདི་འདྲ་ཅིག་འགྲེལ་བཤད་ཞིག་གནང་ཤག་དེའི་སྐོར་ལ་ཡང་བསྐྱར་འགྲེལ་བཤད་ཞིག་གནང་རོགས་གནང་དང་། ལགས་འོང་པ་སངས་ལགས། ངས་དུས་རྒྱུན་དུ་ནས་ག་རེ་དྲན་གྱི་ཡོད་ལབ་ཡིན་ན་ང་རང་ཚོ་མི་གཞི་འདི་ངས་བཤད་བཤད་བསྡད་ཀྱི་ཡོད། དཔེར་ན་ད་ད་ལྟའི་སྐབས་དེ་ལ་ང་ཚོ་ད་གིན་གོང་དུ་ད་ལྟ་ཁྱེད་བཀའ་གནང་བ་ནང་བཞིན་བྱས་བྱས་ནས་འཛམ་བུ་གླིང་ནང་ལ་ཡིན་ནའི་རེད། ད་ལྟའི་སྐབས་དེ་ལ་ག་འདྲའི་རོ་ཆགས་ཀྱི་འདུག་མི་གི་རང་སྲོག་བློས་བཏང་བྱས་ནས་ཨ་ནི་འཐབ་རྩོད་ག་ཚོད་བྱེད་དགོས་ཀྱི་འདུག་མི་མང་ལ་དབང་ཆ་མར་རག་ཡ་ལ། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་དགོས་ཀྱི་མི་འདུག་དགོས་ཀྱི་མི་འདུག་ཞུ་གི་ཞུ་གི་ལ་སྐྱབས་མགོན་རིན་པོ་ཆེ་གི་གཟིགས་པ་མཐོང་རྒྱ་འདི་ཡང་འཛམ་བུ་གླིང་སྤྱི་ཡོངས་དང་མཉམ་དུ་གོམ་པ་སྤོ་ཡག་གི་ཆེད་དུ་ལ་སྐྱབས་མགོན་རིན་པོ་ཆེ་གི་ད་དམངས་གཙོ་རྦད་དེ་མི་མང་གིས་རྩོད་ལེན་བྱེད་མ་དགོས་པའི་ཐོག་ནས་སྒང་ནས་མར་གནང་བཞག་རྒྱུ་དེ་ད་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཚད་ཁ་ཕྱིན་པ་ཡིན་ན་ད་དངོས་གནས་དྲང་གནས་ང་རང་ཚོ་མ་གཏོགས། ཆ་ཚང་བ་ཅིག་ང་ཚོ་ནང་བཞིན་མ་གཏོགས་ཡོད་ཀྱི་མ་རེད་བསམ་བྱས་ནས་ངས་དུས་རྒྱུན་དུ་ནས་སྤོབས་པ་བྱེད་ཀྱི་ཡོད། སྤོབས་པ་བྱས་པ་ཙམ་གྱིས་ཕན་གྱི་མི་འདུག་འདི་ང་ཚོ་རིན་ཐང་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཤེས་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ངོས་འཛིན་བྱེད་ཤེས་དགོས་ཀྱི་འདུག་ལ། ཆོས་ཀྱི་ཐོག་ནས་བཤད་པ་ཡིན་ནའི་རྩ་བའི་བླ་མ་གིས་མར་གནང་བཞག་པའི་གི་ལས་འགན་ཅིག་གནང་བཞག་ཡོད་རེད། འདི་ང་ཚོ་སྒྲུབ་ཐུབ་པ་དེ་ང་ཚོ་གལ་ཆེན་པོ་རེད་ཤག་བསམ་བྱས་ནས་དྲན་གྱི་འདུག་ཞུ་ཡ་ཡིན། ལགས་སོ། ད་ད་ལྟ་ང་ཚོའི་གོང་ལ་ཡ་ད་སྤྱི་འཐུས་ལྷན་ཁང་གི་ད་དབང་ཚད་དང་ད་ག་ནང་བཞིན་གལ་ཆེའི་རང་བཞིན་ད་ག་ནང་བཞིན་གོང་ས་མཆོག་ནས་མར་གསོལ་རས་གནང་བའི་དམངས་གཙོའི་གི་ལམ་ལུགས་དེ་ཚོ་ད་ཞེ་དྲག་གི་གལ་ཆེན་པོ་ཡིན་པའི་ངོ་སྤྲོད་ཡག་པོ་བྱུང་བསམ་གྱི་འདུག་ད་བྱས་ཙང་གཤམ་ལ་ཡ་ད་མ་འོངས་པའི་ད་སྤྱི་འཐུས་ལྷན་ཁང་གི་འཐུས་མི་རྣམ་པ་དང་ད་ག་ནང་བཞིན་བཀའ་བློན་ཁྲི་པའི་གི་འོས་མི་རྣམ་པའི་འོས་བསྡུའི་ལས་འགུལ་འདི་གལ་ཆེན་པོ་ག་ཚོད་ཡིན་མིན་གོང་ས་མཆོག་ནས་བཀའ་སློབ་སྩལ་བ་ཞིག་ངས་གཤམ་ལ་ཨ་ལས་སྤྱན་འབུལ་ཞུ་གི་ཡིན། བཀའ་བློན་ཁྲི་པའི་སྐོར་ལ་གི་ད་བཀའ་བློན་ཁྲི་པ་བྱེད་ཀྱི་མིན་ཟེར་དགོངས་པ་ཞུ་ངེས་རེད། བཀའ་བློན་ཁྲི་པ་བྱེད་ཀྱི་ཡིན་ཟེར་ནས་ཐོན་ཡོང་ངེས་རེད། ང་ཚོ་མང་ཚོགས་ནང་ལོགས་ལ་ཅིག་ཤ་ད་དེ་ཇུས་གཏོགས་རུ་བྱས་ནས་ཤ་བཤད་བསྡད་ཀྱི་ཡོད་རེད། ཡག་པོ་ཞེ་དྲག་རེད། ཚང་མ་ལོག་བསམ་བློ་བཏང་། མི་ལ་སྐད་ཆ་དྲིས། བརྟག་དཔྱད་ཡག་པོ་བྱས། གང་ལྟར་མང་མོས་ཀྱི་ད་འོས་འདེམས་ཅིག་ཐོན་ཡོང་གི་ཡོད་རེད། གལ་ཆེན་པོ་ཞེ་དྲག་རེད། ཨ་ནི་ལྷག་པར་དུས་ཚོད་འདི་ཨ་ནི་ངས་བཤད་པ་ནང་བཞིན་རེད། ད་ང་ཡང་རྒས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་གི་ད་ལས་འགན་ཆེན་པོ་ཆགས་ཡོང་གི་ཡོད་རེད། ཁྱེད་རང་ཚོ་གཟབ་གཟབ་བྱས་བྱས། ག་སོ་ད་བཀའ་བློན་ཁྲི་པ་འདེམས་ཡག་དེ་དཔེ་གལ་ཆེན་པོ་རེད། ཡང་ངས་ཡང་ཁྱེད་རང་ཚོ་ཁ་ཤས་ངས་འདི་གོ་སོང་ཨ། སྐད་ཆ་ཁུག་ཁུག་ཀྱོག་ཀྱོག་འདི་ནས་ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་རེད། ཅིའི་ཕྱིར་རྒྱལ་བ་རིན་པོ་ཆེ་རྒྱབ་སྐྱོར་ཡོད་ཟེར་འདི་སྐད་ཆ་ཁ་ཤས་ཁ་ཤས་ངས་གོ་གི་འདུག་ཨ། འོ་ད་སུ་གཅིག་ལ་ང་རྒྱབ་སྐྱོར་མེད་ད། ང་སུ་གཅིག་ལ་འདི་འོས་ཀྱི་རེད་འདི་འོས་ཀྱི་མ་རེད་ཟེར་ང་ཚིག་གཅིག་བཤད་ཀྱི་མེད། དེ་མང་ཚོགས་ཐག་བཅད་རེད་མ་གཏོགས་ངས་འདི་འོས་ཀྱི་རེད་ཟེར་ལབ་པ་ཡིན་ན་ཡང་མི་མང་པོ་ཅིག་ཡང་རྒྱལ་བ་རིན་པོ་ཆེ་ཡེ་ཤེས་དབྱིངས་དཔྱད་ཟེར་ཁོའི་ཐོག་ནས་ཡང་འགྲོ་ཡག་ཡོང་སྲིད་པ་འདི་ཆོ་མི་འདུག་བ། དེ་ཁྱེད་རང་ཚོ་བསམ་བཏང་རེད་མ་གཏོགས་ང་སུ་གཅིག་ལ་འདི་གས་མེད། དེ་སུ་ཡོང་པ་ཡིན་ནའི་བོད་རྒྱ་ཆེའི་མི་མང་གིས་ང་ཚོ་བཙན་བྱོལ་རྒྱ་ཆེའི་མི་མང་གིས་ཡིད་ཆེས་ཡོད་པའི་མི་ཞིག་སླེབས་སོང་ན་ངས་ཡིད་ཆེས་བྱེད་བྱེད་པ་རེད། ཁག་ཁག་མེད་པ། རེད་བ། ཡང་འགྲིག་མ་འགྲིག་བྱུང་ན་ཡང་ཨབ་དེ་ག་ས་ཅིག་དེ་ག་ས་དེ་མིན་བརྗེད་བརྗེད་ཤ་ཤབ་ཆུ་རྒྱབ་ཆོག་རེད་ཡ། བར་པས་ཡ། རེད་བ། ས་དེ་འདྲ་ཡིན་དུས་གང་ལྟར་མི་ཁྱེད་རང་ཚོ་དོ་སྣང་རུ་ཤ་ཆེ་གི་ཡག་པོ་ཤ་རེད། ད་ད་ག་ནང་བཞིན་གྱི་སྤྱི་འཐུས་བསྐོ་ཡ་དེ་རེད། ཁྱེད་རང་ཚང་མ་ལ་གཟབ་གཟབ་བྱེད་དགོས་རེད། ལུང་པའི་ཕྱོགས་འཐེན་བྱས་དེ་ནང་བསྐོས་བསྐོས་བཞག་ལ་ལུང་པའི་ཕྱོགས་འཐེན་བྱས་སོང་རོགས། ཆོས་ལུགས་ཀྱི་ཕྱོགས་འཐེན་བྱས་སོང་རོགས། འདི་ཁྱོན་ཆེ་རྒྱ་མ་རེད། སྔས་མ་ནས་ཚང་མང་པོ་ལབ་ཡོད། ད་བར་སྐབས་ཞབས་འདྲེན་ཞུ་ཡ་མི་རེད་ཏོག་ཏོག་བྱུང་སོང་ཨ། རྒྱ་མིས་བེད་སྤྱོད་ག་ཚོད་ཞིག་འདུག་ག་དེ་རེད། གཟབ་གཟབ་མ་བྱས་ན། དྲག་ག་གཉེན་སྡུག་ཟེར་དེ་ཞིག་ཡོད་ད། གཟབ་གཟབ་མ་བྱས་ན། གཟབ་གཟབ་བྱེད་དགོས། ལགས་སོ། ཨ་ནི་རྒན་སྒྲོལ་མ་ལགས། ད་ད་ལྟ་གོང་ལ་ཡང་གོང་ས་མཆོག་ནས་ད་སྤྱི་འཐུས་ཀྱི་འཐུས་མི་རྣམས་འོས་འདེམས་ཞུས་པའི་སྐབས་སུ་ཡང་གཟབ་ནན་བྱེད་དགོས་པའི་བཀའ་ཕེབས་དང་སྦྲགས་ནས་ད་གལ་ཆེ་ཤོས་དེ་ལ་ལུང་པའི་དང་ད་ག་ནང་བཞིན་ཆོས་ལུགས་ཀྱི་ཞེན་ཁོག་མེད་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་གནང་སོང་། ད་ལྟའི་བར་གྱི་ད་སྤྱི་འཐུས་འོས་གཞི་དངུལ་བསྡུ་དེ་ཕེབས་པ་ཡ་ད་ཉི་མ་ཞེ་དྲག་ཡོད་མ་རེད། ད་ལྟའི་སྐབས་འདི་ལ་ཡ་ད་མི་ཚང་མས་དོ་སྣང་གནང་སྟངས་དང་འོས་མི་ཕུལ་སྟངས་དང་ད་ག་ནང་བཞིན་སྔོན་འགྲོའི་འོས་བསྡུའི་སྐབས་སུ་འདེམས་ཀ་བྱེད་སྟངས་འདི་ཚོ་ལ་གཟིགས་པ་ཡིན་ན། ཆོལ་ཁ་ཆོས་ལུགས་ཀྱི་ཞེན་ཁོག་ལ་སོགས་པའི་གནས་ཚུལ་ཡོང་པ་ཅིག་གཟིགས་ཨ་ཡོད། ག་འདྲ་ཡིན་ན་དགོངས་ཚུལ། ལགས་པ་སངས། དང་པོ་དེ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེ་གི་ཕ་གི་ང་ཚོ་ཕ་གི་ སྦེ་ལ་ཀོ་པི་དམིགས་བསལ་ཚོགས་ཆེན་གྱི་མཇུག་བསྡོམས་ཐོག་ལ་བཀའ་གནང་བ་དེ་བཏོན་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་ཐོག་ལ་ངས་ཚིག་གཅིག་དང་པོ་ཞུ་འདོད་བྱུང་། ཁ་སང་པར་ཅིག་ལ་རྒྱ་གར་ཚགས་པར་རྒྱག་མཁན་དེ་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་ཐོག་ལ་ནུས་པ་ཞེ་པོ་བཏོན་བྱས་ནས་ད་བོད་མི་དང་བཙན་བྱོལ་བོད་མི་དེ་གའི་དེ་ལྷག་པར་དུ་གཞུང་དེ་ཡང་ད་དམངས་གཙོ་སྒང་ལ་བརྒྱ་ཆ་100་ཨ་ནི་ཅིག་འགྲོ་ཐུབ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་རང་ཆགས་ཀྱི་ཡོད་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་འོས་བསྡུའི་སྐབས་ལ་ཨ་ནི་ཆ་ཤས་ལེན་གྱི་ཡོད་རེད་པས་ཟེར་བྱས་ནས་དྲི་བ་བཏང་བྱུང་། ངས་ཁོ་རང་ཚོར་ཞུ་རྒྱུ་བྱུང་། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ཆ་ཤས་ལེན་ཡོད་པ་ཅིག་ངས་ཤེས་ཀྱི་མེད། ཡིན་ན་ཡང་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཆ་ཤས་མ་ལེན་ཡ་དེ་ང་ཚོ་ཚང་མ་ལ་དམངས་གཙོ་ཡང་དག་པ་ཡོང་ཡ་ལ་དེ་གའི་ཕན་ཐོགས་ཆེན་པོ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དང་པོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་སྤྱི་ཡོངས་ཀྱི་དབུ་ཁྲིད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྡེ་ཚན་གཅིག་ནང་ལ་ཕེབས་ཡག་གི་གནས་སྟངས་ཅིག་ཆགས་ཀྱི་མི་འདུག་གཉིས་བལྟས་ནས་བཀའ་བློན་ཁྲི་པ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། མི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་འོས་འདྲ་བོ་ཅིག་འཕེན་ག་ཕྱིན་མིན་ན་ད་ག་འདྲ་ཡིན་འགྲོ། སུ་ལ་ཡིན་འགྲོ། ད་སྐུ་མདུན་གྱིས་སུ་ལ་ཡིན་ན་འདི་ག་ལ་ང་ཚོ་འགྲོ་ན་བསམ་བསམ་འདྲ་བོ་ཅིག་ང་ཚོ་མང་པོ་ཤར་མ་སྲིད་པ་ཡོང་གི་མ་རེད། དེ་ཡིན་ཙང་དེའི་གི་ཐོག་ནས་ད་ཅིག་སྐྱབས་མགོན་རིན་པོ་ཆེ་དགོངས་པ་ཆེ་བཞེས་གནང་བྱས་ནས་ཨ་ནི་ད་ལྟ་བར་དུ་ཆ་ཤས་མ་ལེན་ཡ་དེ་ངའི་ཐོག་ནས་དེ་ཡང་དམངས་གཙོ་འཕེལ་རིམ་ལ་ནུས་པ་ཆེར་ཡོང་ཡག་གི་དགོངས་པ་བཞེས་བྱས་ནི་རེད་བསམ་དྲན་གྱི་ཡོད། དེ་ཡིན་ཙང་མི་སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ནའི་སྤྱི་ཡོངས་ཀྱི་བཀའ་མོལ་གནང་བར་མ་གཏོགས་བྱེ་བྲག་པ་གཅིག་འགྲིག་གི་སླེབས་དང་མ་སླེབས་གང་ནི་སྐྱབས་མགོན་རིན་པོ་ཆེ་ནམ་ཡང་ད་ལྟ་བར་དུ་གནང་ཡོད་མ་རེད་ལ། འདི་ང་ཚོའི་གི་ད་དབུ་ཁྲིད་ཀྱི་ཡང་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། འདི་གཅིག་ཞུ་འདོད་བྱུང་། གཉིས་པ་དེ་ལ་ད་ལྟ་ད་སྤྱི་འཐུས་ཀྱི་འོས་བསྡུ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཁྱེད་རང་གིས་བཏོན་གནང་ཡ་ད་ག་རང་ནང་ལ་བཀའ་གནང་མི་ནང་བཞིན་བྱས་ནས་ཚང་མས་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དེ་ཁོ་རང་ང་ཚོ་ད་རྒྱུ་མཚན་མང་པོ་ཅིག་ལ་གཟིགས་བྱས་ནས་ད་ཆོལ་ཁ་ཆོས་བརྒྱུད་ཐོག་ནས་ཨ་ནི་ང་ཚོ་ད་ལྟ་ཡོང་སྟངས་ཁོ་རང་འདི་ཆགས་བསྡད་ཡོད་སྟངས་ལ་ཨ་ནི་རྩ་བ་རང་ནས་ཅིག་ཆོག་ཤེས་མེད་པ་ཅིག་ཡོང་གི་ཡོད་རེད་ཟེར་ནས་ངས་ལབ་ཡིན་ན་འདི་ཁ་ཧམ་པ་ཆེ་དྲགས་ཀྱི་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་ཙང་དེ་རྩ་བ་ཉིད་ནས་མེད་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ལགས་སོ། ཡིན་ན་ཡང་ད་དེ་བེད་སྤྱོད་བཏང་སྟངས་ག་འདྲས་རེད་དོ། དེ་གི་ནུས་པ་ག་འདྲས་རེད་དོ། ལྷག་པར་དུ་བྱེ་བྲག་པ་ད་ང་ཚོ་ད་ལྟ་ཡིན་ན་ཡང་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་ཡང་འགྱུར་བ་དེ་ག་རེ་རེད་ཤག་ལབ་ན་མང་ཆེ་གི་དེང་སང་ད་ཆོལ་ཁ་གསུམ་ནང་ལ་ཡིན་ནའི་རེད། ཆོས་བརྒྱུད་ནང་ལ་ཡིན་ནའི་རེད། འོས་འཕེན་པའི་སྐབས་དེ་ལ་ད་བྱེ་བྲག་པ་དེ་གི་ལས་ཀ་བྱེད་སྟངས་ག་འདྲས་རེད་དོ། ཁོའི་བསམ་བློ་བཏང་སྟངས་ག་འདྲས་རེད་ཤག་ཁོ་ཕ་གི་ལ་ཆོལ་ཁ་གཅིག་གི་སྐུ་ཚབ་ཅིག་ཙམ་ཡིན་པ་ལ་ངོས་འཛིན་མ་བྱས་བྱས་ནས་ཆོལ་ཁ་དེ་གི་བོད་བསྟན་སྲིད་ཀྱི་ཆེད་དུ་ལ་ཞབས་ཕྱི་ཞུ་ས་བཏང་གི་ཡོད། དེ་བོད་ཆོལ་གསུམ་བསྟན་སྲིད་ལ་ཞབས་ཕྱི་ཞུ་ཐུབ་ས་རེད་དམ་མ་རེད་ཟེར་ནས་དེ་དགོངས་པ་བཞེས་བྱས་ནས་འོས་བླུག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ང་རང་ཚོ་ཚང་མས་ཀྱི་དགོངས་པ་བཞག་དགོས་ཡ་རེད་ཤག་བསམ་གྱི་འདུག་ལགས་སོ། ད་ཐ་ན་ཞེས་རྣམ་པ་ཚོ་ཡང་ང་ཚོའི་གི་ལས་རིམ་གྱི་ནང་ལ་ཡང་མཉམ་ཞུགས་གནང་ཡ་གོ་སྐབས་ཡོད་པ་དེ་འདྲ་ཞིག་རེད། གཤམ་ལ་ང་ཚོའི་ཞལ་པར་ལེན་ཡ་ཡང་འགོ་བཙུགས་ཀྱི་ཡིན། ཡིན་ནའི་དེའི་སྔོན་ལ་ཡང་ང་ཚོའི་ལས་རིམ་དེ་ག་འདྲས་གཟིགས་དགོས་མེད་དང་ད་ག་ནང་བཞིན་གཟིགས་སྟངས་སོགས་ལ་ཡང་ངོ་སྤྲོད་ཐུང་ངུ་ཅིག་སྤྱན་འབུལ་ཞུ་གི་ཡིན། ལགས་སོ། ད་ལྟ་གོང་ལ་ཡང་ད་ངོ་སྤྲོད་ཞུས་པ་ནང་བཞིན་བྱས་ལ་ང་ཚོའི་རླུང་འཕྲིན་ལས་རིམ་དང་བརྙན་འཕྲིན་ལས་རིམ་དེ་ཚོ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། དམིགས་བསལ་དུ་ཡང་གཟའ་ལྷག་པ་རྗེས་མའི་ང་ཚོའི་ལས་རིམ་གྱི་ནང་ལ་ཡང་བཀའ་བློན་ཁྲི་པའི་འོས་མི་ནང་ཕེབས་མཁན་འོས་མི་གསུམ་ཆ་ལོ་གདན་འདྲེན་དེ་ག་ཝ་ཤིང་ཊོན་ནང་གདན་འདྲེན་ཞུས་ཏེ་རྩོད་གླེང་ཆེན་པོ་ཞིག་ཞུ་ཡ་ཡིན་པས། དེ་དུས་ཆུ་ཚོད་2་རྒྱུན་མཐུད་ནས་ཡིན་ཙང་ང་ཚོའི་ལས་རིམ་དེ་ཚོ་ཆུ་ཚོད་2་རྒྱུན་མཐུད་ནས་གཟིགས་རྒྱུ་མ་ཟད་པའི་ད་ཁེ་པོ་སི་ནས་མ་བྱུང་བརྙན་འཕྲིན་ཐོག་ལ་བརྒྱུད་བསྒྲགས་གནང་མཁན་གྱི་ད་སྡེ་ཚན་དེ་ཚོ་ལ་ཡང་སྔོན་ནས་ལྟ་གནང་རོགས་གནང་ཟེར་བྱས་ཞུ་ཡ་ཡིན། ད་ད་ལྟ་ཨ་ལས་ང་ཚོ་རྡ་རམ་ས་ལ་ནས་ཨབ་ཏུལ་ལགས་ཀྱིས་ཞལ་པར་ཞིག་གནང་གི་འདུག་ཨབ་ཏུལ་ལགས་གསུང་རོགས་གནང་། འདི་རྒྱ་གྲོ་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་མ་འོངས་པར་བློ་བཟང་སེང་གེ་བཀའ་བློན་ཁྲི་པ་ཕེབས་པ་ཡིན་ན་ཁྱོད་རང་ཁྱོད་རང་བཀའ་ཤག་ནང་ལ་ཕེབས་པ་གི་འདི་ཚོད་འདྲ་ཅིག་ཡོད་ལ་དེ་དྲི་བ་ཡོད་ལ། ལགས་སོ། ད་ནང་བཞིན་ཡང་བསྐྱར་མ་ལེ་ཤི་ཡ་ནས་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་བཀྲ་ཤིས་ལགས་གསུང་རོགས་གནང་། ཨོ་ལགས་སོ། ང་འདི་རྒྱ་རི་སྒྲོལ་མ་ལགས་འདི་རྟེན་འབྲེལ་ཞུ་བ་ལ་སྤྱི་འཐུས་ཀྱི་ནང་ལོགས་ལ་འདི་སྤྱིར་བཏང་གི་ཆོས་བརྒྱུད་འདྲ་མི་འདྲ་གི་ཆོས་ལུགས་སྤྱི་འཐུས་མང་པོ་འདུག་བ། ཡིན་ནའི་ད་ལོ་འདི་ཇོ་ནང་དང་དེ་འདྲའི་གི་སྤྱི་འཐུས་དེ་འདྲའི་ནང་ལ་ཡང་མི་ཆགས་རྒྱུ་མཚན་ག་འདྲ་ཡིན་ན། ཡང་ན་ཁ་ཤས་ཀྱིས་ས་སྐྱ་ཁོངས་ལ་ལབ་ཡས་འདྲ་བོ་མང་པོ་ལབ་ཀྱི་འདུག་དེ་འདྲ་ཡིན་ན་ཨ་ནི་དགེ་ལུགས་ཡིན་འདྲ་བོ་ཡིན་ན་ཡང་ས་སྐྱ་ཁོངས་རེད་པས། ཨ་ནི་འབྲེལ་བ་འདྲ་བོ་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཅིག་ལབ་ཡིན། ལགས་སོ། ཐུགས་རྗེ་གནང་། རྒྱ་སྒྲོལ་མ་ལགས། དྲི་བ་དང་པོ་དེ་གལ་སྲིད་ལྗགས་ལན་གནང་ཡ་སྟབས་བདེ་པོ་ཡོད་ན་གནང་རོགས་གནང་། དེ་མེད་ན་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་རྒྱ་སྒྲོལ་མ་ལགས་དྲི་བ་དེ་གཉིས་གཉིས་ལ་ཅིག་ལགས། ལགས། ཨ་ཏུ་ལགས་དྲི་བ་གནང་བ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ནའི་དེ་རིང་དེ་པ་སངས་གསུངས་ནང་བཞིན་བརྗོད་གཞི་དང་ཐད་ཀར་ འབྲེལ་བ་མེད་ཙང་། འབྲེལ་བ་ཅིག་གང་ཡང་མི་འདུག་དེ་ཡིན་ཙང་ལྗགས་ལན་ཞུ་མ་དགོས་པ་ཅིག་བྱས་ཅིག་དང་། ད་ལྟ་མ་ལེ་ཤི་ཡ་ནས་དྲི་བ་གནང་ཡ་དེའི་ཐོག་ལ་ད་མི་སྤྱིར་བཏང་ང་རང་ཚོ་ཅིག་ཚང་མས་མཁྱེན་བསྡད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་བར་སྐབས་གཅིག་ནས་ད་ལྟ་ང་རང་ཚོ་ཇོ་ནང་པ་གི་ཆོས་བརྒྱུད་ནས་ཨ་ནི་ཆོས་བརྒྱུད་གཞན་དང་གཅིག་མཚུངས་ཀྱི་ཨ་ནི་ད་ལྟ་ཐོབ་ཐང་དགོས་ཀྱི་འདུག་དེ་ནང་བཞིན་བཅའ་ཁྲིམས་ནང་ལ་ཡིན་ནའི་རེད། བསྐྱར་བཅོས་གནང་དགོས་ཀྱི་འདུག་བྱས་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་ཡིན་ནའི་རེད། བོད་ཕྱི་ནང་གཉིས་ལ་ཡོད་པའི་གི་ཨ་ནི་ཇོ་ནང་ཆོས་བརྒྱུད་ཀྱི་སྐུ་ཚབ་རིམ་པ་ཐོག་ནས་ང་ཚོ་ལ་ཡིག་ངག་གཉིས་ཐོག་ནས་ཨ་ནི་གནད་དོན་འདིའི་སྐོར་ལ་ཞུ་དང་ཞུ་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་འདིའི་ཐོག་ལ་ཡང་ཅིག་བདག་པོ་མ་བརྒྱབ་པའི་གི་གནས་ཚུལ་གང་ཡང་ཆགས་ཀྱི་མེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་དང་ཐོག་མར་གནད་དོན་འདི་ཨ་ནི་ང་ཚོ་བཞུགས་མོལ་ཚོགས་འདུ་ཅིག་ནང་ལ་བཀའ་བསྡུར་གནང་བྱས་ནས་ཨ་ནི་བཞུགས་མོལ་ཚོགས་འདུ་འདིའི་གི་ཐོག་ནས་ད་དེ་མི་ཇོ་ནང་ཆོས་བརྒྱུད་ཀྱི་ད་ཅིག་ཐོབ་ཐང་ཕུལ་དགོས་ཡ་ཅིག་ཆགས་ཀྱི་ཡོད་དམ་མེད་དེ་ལོ་རྒྱུས་ཐོག་ནས་རེད། ཆོས་ཕྱོགས་ཀྱི་འགྲོ་སྟངས་ཐོག་ནས་རེད། དེ་གས་དེ་ཞིབ་ཚགས་པོ་བྱས་ནས་མཁྱེན་དགོས་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ཨ་ནི་ང་ཚོའི་ཐོག་ནས་ད་ལྟ་ཆོས་རིག་ལྷན་ཚོགས་དང་ཨ་ནི་དེ་ནང་བཞིན་ཅིག་ཆོས་བརྒྱུད་ཁག་གི་ཚོགས་ཆེན་ནང་ལ་ཡང་མ་གི་བགྲོ་གླེང་གནང་བྱས་ནས་ཨ་ནི་ཐོག་མཐའ་མ་དེ་ལ་ད་ལྟ་ཚོགས་ཆུང་ཅིག་བཙུགས་གནང་བྱས་ནས་ཚོགས་ཆུང་དེ་གི་ལས་བསྡོམས་བཟོ་འདྲ་ཅིག་ད་དེ་ནང་གི་སྙིང་བསྡུས་འདྲ་བོ་ཅིག་ག་རེ་ཆགས་ཀྱི་ཡོད་ནས་དེ་ང་ཚོ་གྲོས་ཚོགས་ནང་ལ་ད་ལྟ་ཆོས་རིག་ལས་ཁུངས་བརྒྱུད་ནས་ང་ཚོ་ད་ལྟ་བར་དུ་འབྱོར་གནང་ཡོད་མ་རེད་ལ། དེ་ཚོ་པ་ར་ཅིག་ལ་ནས་ང་ཚོ་ཡང་བསྐྱར་ཆོས་རིག་ལས་ཁུངས་ལ་ནས་ཕྱག་བྲིས་ཕུལ་དགོས་བྱུང་། དེ་ཚོ་ད་ལྟའི་སྐབས་ལ་བཅའ་ཁྲིམས་བསྐྱར་བཅོས་མ་འགྲོ་ཡ་དེའི་གནས་སྟངས་དེ་འདྲ་ཆགས་པ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་རྡ་རམ་ས་ལ་ནས་བཀྲ་ཤིས་ལགས་ཞལ་པར་གནང་གི་འདུག་དེ་བཞིན་དེའི་རྗེས་ལ་ཡང་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་གནང་གི་འདུག་སྔོན་ལ་བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ཨ་ནི་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་དང་ཨ་ནི་VOA་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཁ་སང་དེ་རིང་ད་ང་ཚོ་གི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་ད་ང་ཚོ་འདེམས་བསྐོ་གནང་བཞིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཡ་ད་གལ་སྲིད་ང་ཚོའི་འོས་མིའི་ནང་ལ་ཡ་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་ཡ་སྲུང་མ་བསྟེན་མཁན་ཁག་ཅིག་དང་མ་བསྟེན་མཁན་ཁག་གཉིས་ཆགས་ཀྱི་ཡོད་རེད་བ། སྲུང་མ་བསྟེན་མཁན་གྱི་འོས་མི་ནང་ལ་ལངས་མཁན་དེ་འདྲ་བྱུང་བ་ཡིན་མིན་ན། དེ་ལ་ཡ་ང་ཚོས་འོས་ཤོག་འཕེན་ན་འགྲིག་གི་རེད་མ་རེད། ཨ་ནི་ཁོ་རང་ཚོས་སྲུང་མ། ལགས་སོ། ཨ་ནི་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་སྐུ་རྒྱ་རི་སྒྲོལ་མ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བའི་ཆབས་ཅིག་ངའི་དྲི་བ་ག་རེ་ཡིན་ཟེར་ན། ཨ་ནི་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ་ཚོ་ལ་སྐུ་དབང་ག་ཚོད་ཡོད་རེད་ཞུ་ཡ་བྱས། སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཐག་གཅོད་བྱས་ཚར་བ་གཅིག་རེད། ཨ་ནི་སྤྱི་འཐུས་ཨ་ནི་གྲོས་ཚོགས་ནང་ལ་ཡིན་གཅིག་མིན་གཅིག་ཨ་ནི་ཁོང་དེ་ཨ་ནི་ཁོང་ཡང་བགྲོ་གླེང་བྱེད་ཡས་ཨ་ནི་ཁོང་ཆ་རྐྱེན་ཡོད་རེད་པས། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ། ལགས་སོ། ད་དུས་ཚོད་མང་པོ་མི་འདུག་རྒྱ་སྒྲོལ་མ་ལགས་འདི་གཉིས་ལ་ལྗགས་ལན་ཐུང་ཐུང་རེ་གནང་རོགས་གནང་། ལགས་འོ། ད་ལྟ་དང་པོ་དེ་ག་རེ་ཟེར་ན། ལགས་འོ། དང་པོ་དེ་ད་ལྟ་སྤྱི་འཐུས་དང་བཀའ་བློན་ཁྲི་པའི་ནང་ལ་གི་ད་ཅིག་འོས་མི་ག་འདྲ་ཞིག་ཡོད་མིན་ན་དེ་གི་འོས་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་གནང་བ་རེད། དེ་ཡིན་ཙང་ད་འོས་ཆོས་དེ་བཅའ་ཁྲིམས་དང་སྒྲིག་གཞི་ཚང་མ་ནང་ལ་ཁ་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་ཙང་དེའི་སྒང་ལ་ད་ངས་ཞིབ་ཚགས་པོ་བྱས་ནས་འགྲོ་མི་དགོས་ཐོག་ནས་ད་གང་ཅི་སྤྱི་འཐུས་ལྷན་ཚོགས་རེད། ལྷག་པར་དུ་བཙན་བྱོལ་གཞུང་གི་ཐོག་ནས་ཡིན་ནའི་དུས་ནས་དུས་སུ་གྲོས་ཆོད་བཞག་བྱས་ནས་ཡིན་ནའི་ང་ཚོ་ག་རེ་ཞུ་བསྡད་ཡོད་ཟེར་ན། ད་ལྟ་དོལ་རྒྱལ་བསྟེན་ཡ་འདི་ཨ་ནི་བོད་རྩ་དོན་ལ་རེད། དེ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་སྐུ་སྲོག་ལ་ཡིན་ནའི་རེད། འདི་གི་ད་གནོད་ཀྱི་ཡོད་པ་ཅིག་ཆགས་ཀྱི་འདུག་དེ་ཡིན་ཙང་དོ་བདག་སོ་སོའི་ཐོག་ནས་ནས་རེད་བསམ་ཞིབ་བྱས་ནས་འདི་ད་བསྟེན་རྒྱུ་མི་འདུག་བྱས་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གྲོས་ཆོད་དེ་འདྲ་ཅིག་བཞག་ཡོད་པ་རེད། དེ་ཡིན་ཙང་ད་ང་ཚོའི་གི་རེ་བ་བྱས་དེ་ག་རེ་རེད་ཟེར་ན། མི་མང་ཐོག་ནས་ནས་འདི་གས་དེ་དགོངས་པ་བཞེས་བྱས་ནས་སོ་སོའི་འོས་བླུགས་པའི་སྐབས་དེ་ལ་འགན་འཁྱེར་བྱས་ནས་ཐུགས་འགན་བཞེས་དགོས་ཡ་དེ་ངས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ད་ལྟ་སྤྱི་འཐུས་རྒྱུན་ལས་དང་སྤྱི་འཐུས་གྲོས་ཚོགས་ཀྱི་སྐུ་དབང་ཐོག་ལ་བཀའ་མོལ་གནང་ཡོད་ད་ལ། ད་ཁྲིམས་བཟོ་གི་ལས་དོན་དང་ཨ་ནི་ཆབ་སྲིད་ཀྱི་སྲིད་བྱུས་གཏན་འབེབས་བྱེད་ཡ་དང་དེ་ཚོ་ཚང་མ་ཐོག་ནས་ད་གྲོས་ཚོགས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ནི་གྲོས་ཚོགས་ང་རང་ཚང་མས་མཁྱེན་གསལ་རེད་ལ། ལོ་གཅིག་ལ་ཐེངས་གཉིས་ཚོགས་ཐུབ་ཀྱི་ཡོད་རེད། ཐུབ་ཀྱི་ཡོད་རེད། ཚོགས་དགོས་ཀྱི་ཡོད་རེད། དེ་ཡིན་ཙང་གཅིག་དེ་སྤྱི་ཟླ་3་པའི་ནང་ལ་ད་ང་ཚོ་གཙོ་བོ་འདྲ་བོ་དེ་དངུལ་རྩིས་ཀྱི་གྲོས་ཚོགས་དེ་ཚོགས་གནང་གི་ཡོད་རེད། སྤྱི་ཟླ་9་པའི་ནང་ལ་སྤྱིར་གྲོས་ཚོགས་ཅིག་ང་ཚོ་ཚོགས་ཀྱི་ཡོད་རེད་ལ། དེ་ཡིན་ཙང་ད་གྲོས་ཚོགས་མ་ཚོགས་པའི་སྐབས་ལ་གྲོས་ཚོགས་ལྷན་འཛོམས་མ་གནང་པའི་སྐབས་ལ་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་སྐུ་ཚབ་བྱས་རྗེས་ནི་ཨ་ནི་རྒྱུན་ལས་གཏན་འཇགས་ཅིག་ཡོང་གི་ཡོད་རེད། དེ་ཡིན་ཙང་ལགས་སོ། རྒྱུན་ལས་ཀྱི་སྐུ་ཚབ་བྱེད་ཡ་དེ་གྲོས་ཚོགས་སྐུ་ཚབ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ཁྲིམས་བཟོ་བྱེད་ཡ་དང་ཁྲིམས་བཟོ་དང་གནད་དོན་ཁག་ཁ་ཤས་ཅིག་གྲོས་ཚོགས་རང་གིས་གཏན་འབེབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སྤྱི་འཐུས་རྒྱུན་ལས་ལ་དབང་ཆ་ཡོད་མ་རེད། ལགས་སོ། ཡིན་ན་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་གནང་ཚར་རྒྱུ་དེ་འདྲའི་ཅིག་གྲོས་ཚོགས་ནང་སླེབས་ཡིན་ན་གྲོས་ཚོགས་ཀྱིས་དེ་བསྐྱར་ཞིབ་གནང་ཡ་དང་འགྱུར་བ་བཏང་ཡ་གི་སྐུ་དབང་དེ་གྲོས་ཚོགས་ལ་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་རྒྱ་སྒྲོལ་མ་ལགས་ད་ཚོགས་གཙོ་གཞོན་པ་ཅིག་ཚོགས་གཙོ་གཞོན་པའི་ངོས་ནས་ད་མ་འོངས་པའི་སྤྱི་འཐུས་གསར་པ་དེ་ཚོ་ད་ལོ་ཚད་ཡིན་ན་འདྲ་ཤེས་ཡོན་གྱི་ཆུ་ཚད་ཡིན་ན་འདྲ་དེ་ཚོ་ལ་འགྱུར་ལྡོག་ཅིག་ག་ཚོད་ཕེབས་ཡ་རེ་བ་གནང་གི་ཡོད་ན་ཞུ་ཡ་ཡིན། ཐུང་ཐུང་ཅིག་ལས་མི་འདུག་ད་སེ་ཀེན་ཁ་ཤས་ལས། ད་སེ་ཀེན་ཁ་ཤས་ནང་ངས་འདི་བསམ་གྱི་འདུག་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་བྱེ་བྲག་པ་རེ་རེ་བརྩིས་པ་ཡིན་ན་སྐུ་དབང་ཆེན་པོ་ཞེ་པོ་ཅིག་བརྩི་ཐུབ་ཡ་ཁག་པོ་རེད། ནས་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཀྱི་ངོ་བོ་དེ་དངོས་གནས་དྲང་གནས་ཀྱི་ད་གཞུང་ནང་ནས་ཀྱི་ནུས་པ་ཆེ་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་རྒན་པ་དང་གཞོན་པ་ཉམས་མྱོང་ཡོད་མཁན་གསར་པ་བོད་ནས་ཡིན་མཁན་དེ་ནས་འཚར་ལོངས་བྱེད་མཁན་ཆ་ཚང་པོ་ཅིག་བྱུང་བ་ཡིན་ན་ཐུགས་རྗེ་ཆེ། ཐུབ་པའི་སྲོལ་གྱི་ཡོད་རེད་བསམ། ཐུགས་རྗེ་ཆེ། རྒྱ་སྒྲོལ་མ་ལགས་དགོངས་འགལ་མེད་པ་ད་རིང་ད་དུས་ཚོད་ད་ག་རྫོགས་ཤག་ཨ་ནི་ང་ཚོའི་གཟའ་ལྷག་པ་རྗེས་མའི་གི་ད་ལས་རིམ་དེའི་ནང་ལ་ཡང་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་བཀའ་བློན་ཁྲི་པའི་འོས་གཞིའི་འོས་མི་རྣམ་པ་གསུམ་ཀ་ལ་ད་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་གདན་འདྲེན་ཞུས་ཏེ་རྩོད་གླེང་ཆེན་པོ་དེ་གནང་ཡ་ཡིན། དམིགས་བསལ་གྱི་ལས་རིམ་དེ་ཁྱོན་བསྡོམས་པས་ད་ཆུ་ཚོད་2་རྒྱུན་མཐུད་ནས་ཡིན་ཙང་རྣམ་པ་ཚོས་དེ་དོན་དགོངས་འཇགས་ཀྱིས་གཟའ་ལྷག་པ་རྗེས་མ་ཚེས་པ་2་ཀྱི་ལས་རིམ་དེ་ཚོ་ཆུ་ཚོད་2་རྒྱུན་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་བརྙན་འཕྲིན་ཐོག་བརྒྱུད་ལམ་གནང་མཁན་ཚོ་ལ་ཆུ་ཚོད་2་ཡིན་པའི་སྔོན་བརྡ་དེ་ཚོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོའི་ད་རིང་ལས་རིམ་ནང་ལ་ཡང་མཉམ་ཞུགས་དང་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ།